ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ལྷན་རྒྱས་ལ་ཡ་ནང་ཆོས་ཀྱི་ཐ་སྙད་སྒོ་གསུམ་དབྱིན་སྐད་ནས་ག་འདྲས་ཟེར་གྱི་ཡོད་མེད་འདི་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སྒོ་གསུམ་ལ་ཡ་དབྱིན་སྐད་ཐོག་ནས་three doors བྱས་བྱས་དེ་འདྲས་རེད། Three ཟེར་དུས་ཙམ་པ་ལ་གསུམ་དང་། Doors ཟེར་དུས་ཙམ་པ་ལ་ཡ་སྒོ་ཟེར་དགོས་རེད། དོན་དུ་སྒོ་གསུམ། ད་ག་ནང་བཞིན་སྒོ་གསུམ་ལ་ཡ་ཨ་ནི་ཁ་ཤས་ཀྱིས་ཡང་three gates ཟེར་བྱས་དེ་འདྲས་ཡང་བེད་སྤྱོད་བཏང་གནང་གི། ཡིན་ནའི་མི་ཕལ་མོ་ཆེ་གིས་སྒོ་གསུམ་ལ་ཡ་དུ་three doors བྱས་བྱས་བེད་སྤྱོད་བཏང་གནང་གི་འདུག་གཤམ་ལ་སྒོ་གསུམ་དེ་རེ་རེ་བྱས་བྱས་ངོ་སྤྲོད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ལུས། ལུས་ལ་ཡ་དབྱིན་སྐད་ཐོག་ནས་body ཟེར་གྱི་རེད། Body། Body། ད་ག་ནང་བཞིན་ངག་ལ་ཡ་speech། Speech། Speech བྱས། ཡིད་ལ་ཡ་mind། Mind། Mind བྱས་བྱས་དེ་འདྲས་རེད། དོན་དུ་ལུས་ངག་ཡིད་གསུམ་པོ་དེ་ལ་ཡ་དབྱིན་སྐད་ཐོག་ནས་body, speech and mind བྱས་བྱས་དེ་འདྲས་རེད། ལགས་སེ། གསན་གཟིགས་གནང་པ་དེ་ལ་ཡ་ཐུགས་རྗེ་གནང་།